བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་10པའི་ཚེས་པ་29འི་ཉིན་ལ་ཨ་མི་རི་ཀའི་གྲོང་ཁྱེར་བོ་སི་ཊོན་ལ་ཡང་ཞབས་སོར་འཁོད་གནང་མཛད་སོང་། སྐབས་དེ་དུས་དེར་བོད་པ་མང་པོ་ཅིག་ཕེབས་ཤག་ཕེབས་བསུ་ལ་ཡང་ས་གནས་ཀྱི་བོད་པ་མང་པོ་ཅིག་ཕེབས་ཤག་ལ། ད་ག་ནང་བཞིན་ཕྱི་རྒྱལ་མི་རིགས་མང་པོ་ཞིག་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་མ་ཐག་ཨ་ནི་བོད་པ་ཡོད་སར་ཚུར་ཆིབས་བསྒྱུར་གནང་ནས་ཁོ་རང་ཚོ་ལ་ཡང་འཚམས་འདྲི་ཞུས་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་10པའི་ཚེས་28ཉིན་ཨ་མི་རི་ཀའི་པྲིན་སི་ཊོན་མཐོ་རིམ་སློབ་གྲྭའི་ནང་གི་མཛད་འཆར་ཁག་ལེགས་གྲུབ་ཀྱིས། དེ་རིང་ཕྱི་ཚེས་29ཉིན་ཨ་མི་རི་ཀའི་ཤར་ཕྱོགས་ཀྱི་གྲོང་ཁྱེར་བོ་སི་ཊོན་རུ་ཞབས་སོར་འཁོད་གནང་མཛད་ཡོད་པ་རེད། གྲོང་ཁྱེར་འདིའི་ནང་ཡོད་པའི་བོད་རིགས་སེར་སྐྱ་མང་པོ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དང་ཕེབས་བསུར་བཅར་འདུག་ཅིང་། ཨ་མི་རི་ཀའི་གཞུང་དང་ས་གནས་ཉེན་རྟོག་སྐོར་སྲུང་བའི་སྦག་སྦག་དང་མོ་ཊས་སྔོན་བསུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་འགྲོ་བཞུགས་གནས་མགྲོན་ཁང་དུ་ཕེབས་འབྱོར་གནང་མ་ཐག་འགྲོ་ལམ་གྱི་ཕར་ཕྱོགས་སུ་གནས་པའི་བོད་རིགས་གཙོ་བོར་གྱུར་པའི་དགའ་བསུའི་ཕེབས་བསུ་དང་མཇལ་ཁར་བཅར་བ་ཚོའི་ཉེ་འགྲམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེད་ཕེབས་ཀྱིས་འཚམས་ལན་སྩལ་གནང་མཛད་སོང་། ཕེབས་བསུར་བཅར་མཁན་གྱི་ཁོངས་ནས་ལོ་ན་78ཡིན་པ་ཨ་མ་ཤེས་རབ་བཟང་པོ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་སྐབས་གསོལ་སྨོན་ཤུགས་དྲག་བཏབ་པ་ཡིན་ཅེས་གསུངས་བྱུང་། མི་འབུམ་6500000ཙམ་ཡོད་པ་ཨ་མི་རི་ཀའི་མེ་ས་ཆུ་སེ་ཊི་མངའ་སྡེའི་རྒྱལ་ས་བོ་སི་ཊོན་ནི་ཨ་མི་རི་ཀའི་ཤར་ཕྱོགས་ཁུལ་གྱི་མཛེས་སྡུག་ལྡན་པའི་གྲོང་ཁྱེར་ཞིག་ཡིན་ཞིང་། མཐོ་རིམ་སློབ་གྲྭ་གྲགས་ཅན་ཧར་ཝར་ཌི་དང་མེ་ས་ཆུ་སེ་ཊི་འཕྲུལ་རིག་སློབ་གཉེར་ཁང་བྷི་རན་ཌི་སི་ལ་སོགས་པ་ཚད་མཐོའི་ཤེས་ཡོན་ལྟེ་གནས་ཁང་མང་དག་ཞིག་ཀྱང་ཆགས་ས་ཞིག་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་དེ་སྔོན་ཡང་ཆིབས་བསྒྱུར་ཐེངས་མ་འགའ་ཤས་གནང་ཟིན་ཡོད་པ་རེད། ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོ་སི་ཊོན་བཞུགས་གནས་མགྲོན་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས། ཕྱི་རྒྱལ་མི་རིགས་གང་འཚམ་ཞིག་ཀྱང་ཕེབས་བསུར་བཅར་འདུག་པ་དེའི་ཁོངས་ནས། ཇེ་ནི་ཕར་ཞུ་བ་ཞིག་གིས། ངོས་རང་ས་ཁུལ་འདིའི་ནང་ལས་ཀ་བྱེད་ཀྱི་ཡོད། དེ་རིང་གནམ་གཤིས་ཧ་ལས་པའི་ཡག་པོ་འདུག་པས་ཕྱི་ལོགས་ལ་འཆམ་ཙམ་ཞིག་འགྲོ་འདོད་བྱུང་། ངས་ཏཱ་ལའི་བླ་མ་མཇལ་གྱི་རེད་བསམ་བསམ་རྩ་བ་ནས་མེད། འོན་ཀྱང་ཁོང་མཇལ་རྒྱུ་བྱུང་བར་ཧ་ལས་པའི་དགའ་པོ་བྱུང་། སེམས་ལ་བདེ་སྐྱིད་ཐོབ་བྱུང་བས། འདི་ནི་ཕྱི་དྲོ། དགའ་ཚོར་འདི་ལྟ་བུའི་ཐོག་ནས་སྐྱེལ་རྒྱུ་བྱུང་བ་ནི་ཧ་ཅང་གི་བཟང་པོ་ཞིག་རེད། ལྷག་པར་དུ་ཁོང་གིས་ཕེབས་བསུ་ཞུ་མཁན་ཚོའི་ཉེ་འཁྲིས་དུ་ཕེབས་ཏེ། སྐར་མ་འགའ་ཤས་རིང་ཁོང་ཚོར་འཚམས་འདྲི་གནང་སོང་བས། དེ་ནི་ཧ་ཅང་དམིགས་བསལ་ཅན་ཞིག་དང་ངོ་མཚར་ལྡན་པ་ཞིག་རེད་ཅེས་གསུངས་བྱུང་། བོ་སི་ཊོན་གྱི་གྲོང་ཁྱེར་དང་ཉེ་འཁོར་གྱི་ས་གནས་ཁག་གི་ནང་བོད་མི་ཁྱོན་བསྡོམས་6000ཙམ་གནས་སྡོད་བྱེད་བཞིན་ཡོད་ཅིང་། ད་རེས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་མི་དང་བླངས་ཞབས་ཞུ་ཚོགས་པ་ཞིག་ཀྱང་ཆེད་འཛུགས་ཀྱིས་སྐུའི་སྲུང་བྱ་དང་དེ་མིན་གྱི་ལས་དོན་ཁག་གི་ཐོག་མཐུན་འགྱུར་ཞུ་བཞིན་ཡོད་འདུག་ཕྱི་ཚེས་30ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ས་ཁུལ་འདིར་གནས་པའི་ཝེད་ནམ་གྱི་ནང་པའི་ཆོས་ཚོགས་པྲ་ཅ་ན་ཨུ་པ་དེ་ས་ཐེབས་རྩ་ཁང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བོ་སི་ཊོན་གྲོང་ཁྱེར་ནང་ཆགས་པའི་མཛེས་སྡུག་ལྡན་པའི་ཝང་ཚོགས་ཁང་ནང་སྔ་དྲོ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་སྒོ་ནས་ཆོས་འབྲེལ་དང་། ཉིན་རྒྱབ་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་མཛད་རྒྱུ་ཡིན་འདུག་ཅིང་། ཕྱི་ཚེས་31ཉིན་སེམས་དང་སྲོག་ལྟེ་གནས་ཁང་གི་གོ་སྒྲིག་འོག་རྒྱལ་སྤྱིའི་དཔྱད་སྒོམ་གྱི་བགྲོ་གླེང་ཚོགས་འདུའི་དབུ་མགོན་དུ་ཞབས་སོར་འགོད་རྒྱུ་དང་། ཕྱི་ཚེས་31ཉིན་རྒྱབ། MITའམ། མེ་ས་ཆུ་སེ་ཊི་འཕྲུལ་རིག་ཤེས་ཡོན་བསྟི་གནས་ཁང་ནང་ཆགས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་འབྲེལ། ཏཱ་ལའི་བླ་མའི་བླང་དོར་དང་བློ་སྦྱོང་གི་རིན་ཐང་ཚོགས་པས་གོ་སྒྲིག་ཞུས་པའི་འཛམ་གླིང་ནང་གི་གནས་བབ་བཟང་དུ་གཏོང་ཐབས་བྱ་མཁན་ཅེས་པའི་བགྲོ་གླེང་གི་ཚོགས་འདུའི་ཐོག་ཆིབས་བསྒྱུར་མཛད་རྒྱུ་ཡིན་འདུག་ཡང་ཕྱི་ཚེས་31སྔ་དྲོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུ་རྒྱུའི་སེམས་རྒྱུད་བཟང་པོ་བཟོ་ཐབས་ཀྱི་ཤེས་ཡོན་ཅེས་པའི་བརྗོད་གཞིའི་སྒོ་ནས་མང་ཚོགས་ལ་བཀའ་སློབ་སྩལ་གནང་མཛད་རྒྱུའི་མཛད་འཆར་ཡོད་པ་རེད། ཨ་མི་རི་ཀའི་ཤར་ཕྱོགས་ཀྱི་གྲོང་ཁྱེར་བོ་སི་ཊོན་ནས་སྐལ་ལྡན་རབ་ཏུ།